རག་དབང་ཕྱུག་སྒྲོལ་མ་ལབ་ཀྱི་ཡོད། ཨོ། ཧ་ལས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་བདེ་པོ་ཡིན་པས། བཀྲ་ཤིས་བདེ་ལེགས་ཅོ་ཅོ། ཨོ་བདེ་པོ་ཡིན། ཨོ་འདི་ག་རེ་ཨ་ཅག་ག་པར་འགྲོ་སོང་། ཨ་ཅག་འདི་སྤུ་གུ་ལ་ཁ་ལག་སྤྲད་བསྡད་ཤག་ཨ་ཡ་འགྲིག་ཤག་འགྲིག་ཤག་འགྲིག་དེ་རིང་ཁྱེད་རང་སྐད་ཆ་ཡག་པོ་བཤད་འདུག་ང་དེ་དཔེ་དགའ་བོ་བྱུང་སོང་ཡ། ཁ་ཅིག་ན་ཁ་ཚིག་ནི་ངེད་ཀྱིས་ཁྱེད་རང་སྐད་མ་གོ་ནས་ཡུན་རིང་པོ་འགྲོ་སོང་ར། ཨ་ནི་ད་ལྟ་ག་འདྲས་འདུག་ཁ་ཚིག་ཅན་ཌི་གར་འགྲོ་ར་སྨན་ཁང་ལ། ཨོ། ཨ་ནི་ཅན་ཌི་གར་སྨན་ཁང་ལ་ག་འདྲས་འདུག་ད་མི་སྟ་ཁྱོད་ཚོ་པྲོ་སེ་སི་ག་འདྲས་འགྲོ་ཟེར་ག་ལ་ཨོ། ཌོག་ཊར་དེ་ཚོ་ཨོ་ཡག་པོ་འདུག་ག་འདྲས་འདུག་ད་མི་སྟ་གནས་སྟངས་འདུག་ག་འདྲས་ཆགས་བསྡད་ཤག་ད་རང་ཚོ། ཅན་ཌི་གར་འགྲོ་ནས་ཉག་སུ་ལབ་ཤི་བའི་རུ་ཕར་འགྲོ་ན་སུ་ཡོང་དུས་ན། བཀྲ་ཤིས་བདེ་ལེགས་འཇམ་ལགས། བཀྲ་ཤིས་བདེ་ལེགས་ཨ་ཚེ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ཨོ་ང་ཏིས་ཆམ་པ་རྒྱབ་ཁ་སི་དེ་ནི་ཤི་ཏིས་ཉག་སུ་པར་ཆམ་པ་རྒྱབ་ཤི་ཏིས། ལགས་འོང་ལགས་འོང་། ཨ་ཚེ་སྒྲོལ་མ་ཨ་ཚེ་སྒྲོལ་མ་རང་ད་ལྟ་འདི་ང་རང་ཚོ་ལའིབ་ནང་ཡོད་ད་ལོ་ཡུ་ཊུབ་ལའིབ་ནང་ཨ་ལ་ལོ་སོ་ལོ་སོ། ཨོ་ད་ངེད་ཀྱིས་ད་ལྟ་འདི་ཅིག་སྐད་ཆ་དྲི་དགོས་བསམ་སོང་ཨ། ད་ལྟ་དབང་ཕྱུག་སྒྲོལ་མ་མོ་རང་ད་ལྟ་ཕོན་བཀྱག་བྱས་འོང་ན་འོ་རོ་སྐད་ཆ་དཔེ་ཡག་པོ་བཤད་སོང་དཔེ་དགའ་བོ་བྱུང་སོང་། ལགས་འོང་ལགས་འོང་། ཨ་ནི་ད་ཨ་ནི་ད་ལྟ་ཁྱེད་རང་དུས་ཚོད་ཏོག་ཙམ་ཡོད་པ་ཡིན་ན་ང་ ལགས་འོང་ལགས་འོང་། འདི་ཅིག་ལབ་དགོས་བསམ་སོང་གི་རང་ཚོ་ད་ཁ་ཚིག་རྡ་རམ་ས་ལ་ནས་ཕ་ཡི་གེ་ཅན་ཌི་གར་འགྲོ་རོ། ཅན་ཌི་གར་ལ་ད་ག་འདྲས་སྨན་བཅོས་དེ་ཚོ་ག་འདྲས་བྱུང་སོང་། ཅན་ཌི་གར་འགྲོ་ནས་ར་ག་འདྲས་བྱུང་ཕར་འགྲོ་དུས་ད་ཏིས་ཉག་སི་ར། ལགས་འོང་ལགས་འོང་། གཟའ་སྤེན་པ་ཉི་མ་ཐོན་རེད། གཟའ་ཉི་མ་ཐོན་ན་ཕྱི་ཨོ་སི་ཉག་སུ་པེ་ལ། ལགས་འོང་ལགས་འོང་། དགོང་དག་ཨོ་ས་མེག་སི་སྨན་ཁང་ལ་ཁྲིད་འགྲོ་ཡིན་པ། ལགས་འོང་ལགས་འོང་། མེག་སི་སྨན་ཁང་ཁྲིད་དེ་ནས་ཨོ་སི་འགྲོ་སོང་རེད་འགྲོ་སོང་མེག་སི་སྨན་ཁང་དུ་གོང་ཆེན་པོ་རེད་དོ། ལགས་འོང་ཡིན་ན་ལགས་ཕ་ལ་ཨ་ནི་བདེ་ལེགས་སྨན་ཁང་ནར་སི་གིས་རོགས་པ་དཔེ་ཡག་པོ་བྱས་ཟེར་ར་བདེ་ལེགས་ཧའུ་སི་དེ་ཁོ་རང་ཚོ་ཡང་ནར་སི་རོགས་པ་བྱེད་མཁན་རེད་དོ། ལགས་འོང་ལགས་འོང་། དེ་ཚོས་རོགས་པ་ཡག་པོ་དཔེ་བྱས་སོང་། ཨ་ནི་PGI་ལ་ཐོ་གཞུང་རེ་ཡ་རྒྱ་རེད་བདེ་ལེགས་སྨན་ཁང་གི་ནར་སི་གི་བརྒྱུད་ནས་རྒྱ་རེད། ལགས་འོང་ལགས་འོང་། ཨོ་འདྲ་རེད་ཐོ་རྒྱ་ནི་ཞིག་རེད་དེ་ནི་ཡང་སུ་ཡོང་ནི་ཡང་མོ་ན་ས་ཉི་མ་གཉིས་གསུམ་ཞིག་ལགས་འོང་ལགས་འོང་། ཐོ་གཞུང་རྒྱ་ད་རྒྱ་རེད་ཨ་ནི་ད་ཁོ་ཚོ་ཡི་ལ་ན་ར་མ་ར་ལ་ཡན་ད་ཡོད་མ་རེད་ས་ར་ལ་ཐུ་མ་རེད། དེ་ཁྱེད་མ་ལོ་ཐོ་རྒྱ་ན་ཕ་རང་ལ་བདེ་བོ་རེད་ས། ཅན་ཌི་གར་ཁོ་རང་ཡོད་ལ། རེད་ཨ་ནི་རེད་ཁོ་ཚོ་ཁྱེད་མ་ཐོ་ཐོ་ཐོས་པ་མི་འདུག་ཨ་ནི་ཕོན་བཏང་གི་རེད་ས། ལགས་འོང་ལགས་འོང་། ཁྱེད་མ་ཉར་དེ་འདྲ་ཡོད་མ་རེད་ལ་སྤྲོ་ད་ག་འདྲ་ང་ཁྲུང་ནི་ཉར་དེ་འདྲ་ཁྱེད་ཡོད་མ་རེད་ལ་ཟེར་ར། ལགས་འོང་ལགས་འོང་། ཅན་ཌི་གར་ཡིན་ཡོད་ལ་བསྡད་དེ་ན་ནི་འགྲོ་སོང་ཆེན་པོ་རེད་ནད་གཡོག་རྒྱུག་ཉེ་ཅིག་དགོས་རེད་ཕེ་ལ་མི་བསྡད་ཉེ་དགོས་ར། ལགས་འོང་ལགས་འོང་། ཨ་ནི་རྒྱ་ལོ་རེ་སོང་ན་ལོ་གཉིས་གསུམ་བཞི་ལྔ་དགོས་ན་ར་ཡ་འདྲ་རག་གི་མ་རེད་ས། ལགས་འོང་རེད་ལགས་འོང་། ཡ་ན་སོ་སོ་གི་དཔེ་དགོས་རེད་ས་རེད་རག་གི་རག་གི་རེད་རེད་རག་གི་མ་རེད་ས་དེ་ད་ད་ཧ་སོ་སོ་དཔེ་དགོས་ར། ལགས་འོང་ལགས་འོང་། ད་འདི་ང་སྐད་ཆ་ཞིག་དྲིས་ཡིན་འགྲོ་དཔེ་བཤད་ན་ད་ཅན་ཌི་གར་གཡས་གཡོན་ལ་བསྡད་པ་ཡིན་ན་ད་ཅིག་ཁོང་ཚོ་གི་ཌེ་ཊི་ཨེ་འདྲ་དུས་ཚོད་འགྲོ་ཅིག་སྤྲད་བཟོས་ཀྱི་འདི་ནང་ལོགས་ལ་རག་ན་རག་གི་རེད་ལབ་ཡ་འགྲོ་ཨེ་འདྲ་འགྲོ་ཀོན་ཕོམ་མི་འདུག་ཨ། ཡོད་མ་རེད་ཡོད་མ་རེད་ཨེ་འདྲ་ཡོད་མ་རེད། ཨེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཁོ་རག་པ་ཡིན་ན་ལབ་ཡི་འདུག་ཨ་ན། ལགས་འོང་ཡིན་ན་ལགས་འོང་། ཨ་ནི་ཁོང་ཚོ་གི་ཨོ། ཡིན་ན་ཕ་ཡི་ཅན་ཌི་གར་ཡོད་བསྡད་དེ་རག་པ་ཡིན་ན་རེད་ལབ་ཡི་འདུག་ཨ། ལགས་འོང་ལགས་འོང་། རག་ཡི་རེད་ལབ་ཡ་འདྲ་མི་འདུག་ག་ད་མི་ཁོར་ཁྱེད་མ་ནས་འོང་ར་མི་ཞི་བོ་འདུག་ཨ་PGI་སྨན་ཁང་ལ། ལགས་འོང་ལགས་འོང་། ཕལ་ཆེར་བི་ཌི་ཡོ་འདི་འདྲ་བོ་ན་ཚོ་གཉིས་ཀྱི་དགེ་ལགས་བཏང་ཡོད་ཀྱི་རེད་ཕལ་ཆེར་ཚོ་གཉིས་བི་ཌི་ཡོ་འདྲ་བོ་བཟོས་སོང་ཨ་འདུག་ཨོ་ད་ལྟ་ཚོ་གཉིས་ཀྱིས་ངས་ང་ལ་སྙེ་མ་གཅིག་བཏང་ཡ་བཏང་ཟེར་བ་ཡིན་ན་ཡང་ད་ལྟ་གསར་ཤོས་འདི་ད་ཁོ་རང་ང་ལ་རྗེས་ལ་བཏང་གི་ཡིན་ལགས་སོ། ད་ཡང་ད་ལྟ་འདི་བི་ཝར་ཚོ་ཧ་མ་གོ་ན་ཚོ་གཉིས་འདི་ཡང་ད་ལྟ་དབང་ཕྱུག་སྒྲོལ་མ་ལ་རོགས་པ་བྱེད་མཁན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ཁ་ཚིག་ནི་ད་ཕར་ཚུར་རོགས་པ་ཕར་ཚུར་རྒྱུག་ཡ་ཚང་མ་མང་ཆེ་བ་འགྲོ་ཅིག་ཁོ་རང་གིས་མཉམ་དུ་མཉམ་དུ་ཀོན་ཊི་བི་ཡུ་ཤན་དཔེ་ཡག་པོ་ཡོད་རེད་ཞུ་ཡ་ཡིན་རོ། ད་ང་འདི་ལབ་བསམ་སོང་དཔེ་བཤད་ན། ད་ད་ལྟ་ཚུར་སླེབས་ནས་ད་ཡི་གེ་མི་ཡང་ད་ཡི་གེ་ཅན་ཌི་གར་སྨན་ཁང་སྟོན་བྱས་ད་མོ་ག་ཅིག་ད་ལྟ་ཀོན་ཌི་ཤན་དེ་ཏོག་ཙམ་དྲག་ཡག་རུ་འགྲོ་སོང་གི་ག་འདྲ་རེད། ཡག་འགྲོ་ཡ་ཅང་མི་འདུག་ད་ཁ་སང་ཅན་ཌི་གར་ནས་ཚུར་སླེབས་ནས་ར། ལགས་འོང་། སླེབས་ནས་དེ་ཡམ་སི་ཉང་ད་ཚོ་གཉིས་ཧ་གོ་རེད་ཉིན་མཚན་མ་སྨན་ཁང་ཁྲིད་འགྲོ། ཛོ་ནོར་ལ་ཁྲིད་རེད་དེ་ནས་མ་སི་ཊི་སྨན་ཁང་ལ་ཁྲིད་རེད་ག་ས་ག་ལ་ཁྲིད་རེད། དེ་ནས་ཡང་དེ་རིང་ན་ད་ཏིས་དྲག་ག་དེ་འབྱོར་ཁ་ནས་ཨ་ནི་མདང་དགོང་འགྲོ་ན། ཁྲག་མེད་པའི་རྐྱེན་གྱིས་ཡང་མདང་དགོང་དེ་ཆུ་ཁྲག་བླུག་དགོས་ཐུག་རེད། དེ་ནི་མ་ཡོང་ལ་རྐང་ར་ཡོད་ལ་ཁྲག་ཉོ་ས་འདུག་ཨ། ལགས་འོང་ཨ་ནི་ལགས་འོང་། ཁྲག་ཉོས་མདང་དགོང་བདེ་ལེགས་སྨན་ཁང་ལ་ཁྲག་བླུག་རེད་མོ་ལ། ལགས་འོང་ཁྲག་ལགས་འོང་། བླུག་རེད་ག་ནས་མོ་ཁྲག་སྐྱོ་བོ་འདུག་ཨ། ལགས་འོང་ལགས་འོང་། ཡོད་དེ་མདང་དགོང་ཁྲག་བླུག་རེད་ཨ་ནི་ད་དེ་རིང་འགྲོ་ན་ཡང་ཌའི་ལི་སིས་ན་ད་ཏིས་རེ་རེ་འདྲེ་རེ་རེ་རེད་ཤག་ཌའི་ལི་སིས་བྱས་པའི་ཉིན་མོ་ད་ཏིས་རེ་དྲག་ག་ཡོད་རེད། ལགས་འོང་ལགས་འོང་། ཡང་སང་ཉིན་གནངས་ཉིན་དེ་བ་ཡང་རང་འཇགས་ཡིན་འདྲེ་རེ་རེ་རེད་ཤག་ཨ་ལས། ང་ཁྱེད་རང་ལ་སྐད་ཆ་གཅིག་ད་འདོད་འདི་དྲིས་འདུག་གི་ཁ་སང་བསྟན་འཛིན་སྒང་ནས་ད་ལྟ་འདི་རྒན་ལགས་ཅིག་ཨ་འདྲས་ཀིཌ་ནི་ག་ཅིག་ག་སྐད་ཆ་འགྲོ་བྱུང་སོང་། འོ་འདི་སྐོར་ལ་ག་ལབ་ཡི་འདུག་ཨ་ལས་འདི་ཅིག་སྐད་ཆ་དྲིས་ཡ་རག་སོང་ཁྱེད་མ་ཡིན་འདྲས་ད་ཡང་ཨེ་འདྲས་བྱེད་དུས་ག་ལ་ད་མེག་སི་སྨན་ཁང་འགྲོ་ཡིན་ན་ད་ཁ་སང་སྔོན་མ་ཁྱེད་མ་ཡིན་འདྲས་བྱེད་ཉེས་ཅིག་རག་ཡིན་ས་རེད། ལགས་འོང་། ཁྱེད་མ་ཡིན་འདྲས་སྤྲད་ཉེས་འགྲོ་བྱེད་ཡང་མི་གཞན་པ་ཅིག་ལ་ཡིན་ས་རེད། ལགས་འོང་། ཁྱེད་མ་སྤྲད་ཉེས་ར་ཞིང་སྡེ་ར་ཁྱེད་མ་ག་རེ་འགྲོ་བྱེད་དུས་ག་ལ། ཁོང་ཚོས་ད་དེ་དཔེ་དཀའ་ལས་ཁག་པོ་རེད་ཡིན་ས་རེད་ཕལ་ཆེར་ཕལ་ཆེར། ག་ ག་དེང་སང་སོ་སོ་གི་ཕ་གཅིག་མི་གཅིག་ད་དེ་ཉེ་བོ་རེད་ཅེ་མེད་ན། མཁལ་མ་ཌོ་ནར་ཡིན་ལ་ནི་འདི་དགའ་ཆོག་ཆོག་ད་ག་རེ་ད་འདི་ཡོད་ས་མ་རེད། དཀའ་ལས་ཞེ་པོ་ཡོད་རེད་ལབ་འདུག་ད་འདི་ང་ཚོ་ལ་ནར་སི་དེ་འགྲེལ་བཤད་མང་པོ་ཞིག་རྒྱག་སོང་ར། ད་ང་དེ་དྲན་པ་ཞིག་དེ་ཞེ་དྲག་མི་འདུག་རེད་རེད། ང་འདི་སྣོན་པ་ཅིག་རྒྱག་སྙིང་བྲོ་སོང་ར་སྐད་ཆ་འདི་ལ་ཡོ། ཁྱེད་རང་ལ་ཡ་དེ་བདེན་པ་བདེན་རྐྱང་རེད། ངེད་ཀྱིས་དེ་ལ་རི་སར་ཆི་མང་པོ་བྱེད་དུ་ཡོད་ར། ང་རང་ལས་ཁུངས་ལ་དེ་ཡི་དེ་ཡི་ད་ཡང་བསམ་བློ་དེ་མང་ཆེ་བ་ངས་དབང་ཕྱུག་སྒྲོལ་མ་མོ་རང་སྐོར་ལ་ངས་བསམ་བློ་བཏང་བསྡད་ཡོད། ཨ་ནི་འོན་ཏེ་དུས་ད་མེན་གཙོ་བོ་དེ་འདི་རེད་ཤག་གི། འདི་པྲོ་སེ་སི་དེ་དཔེ་ཧར་ཌི་རེད་ཤག་ཨ་ནི་བོ་ཐི་སའིཌ་ད་ཀིཌ་ནི་ཌོ་ནར་ཡིན་པ་ཆ་ཞོག་ཨ་ནི་ལེན་མཁན་བརྗོད་རོགས་གཉིས་ཆ་དཀའ་ལས་སྡུག་ཅག་དཔེ་འཕྲད་རེད་ཤག་འདི་ད་གེ་རེན་ཊི་རེད་ཤག་རོགས། མཉམ་དུ་ད་ཡི་གཞན་གྱི་ཀིཌ་ནི་སྤྲད་པ་དང་སོ་སོ་ནང་མི་ནང་ནས་སྤྲད་པ་གཉིས་ས་གནམ་ཁྱད་པར་ཤོར་འགྲོ་གི་འདུག་རེད། སོ་སོ་ནང་མི་སྤྲད་ན་ཡག་པ་རེད་ས། ནང་མི་སྤྲད་པ་ཡིན་ན། ཨ་ནི་ཁོ་ལས་སླ་ཆགས་ཀྱི་འདུག་ཨ་ནི་ག་རེ་ན་ཚང་མ་མེ་ཆ་ཆགས་འགྲོ་གི་འདུག་ར། གཞན་ག་ཅིག་ན་ཨ་ནི་མེ་ཆ་ཆགས་ལ་ཏིས་དཀའ་ལས་ཁག་པོ་རེད་ཤག་འོ་དེ་ངས་ཀྱི་ད་ལྟ་ཕར་ཚུར་སྐད་ཆ་འགྲོ་དྲིས་ནས་ཧ་གོ་སོང་། ཨ་ནི་ད་ད་ལྟ་ད་ངས་ཀྱི་ད་དྲི་བ་པར་སོ་ནལ་ད་མེད་ད་ར། ཡིན་ན་ཡང་ད་ད་ལྟ་ནང་གི་བརྒྱུད་ནས་ད་ད་ལྟ་ཅན་སེ་སི་འགྲོ་འདུག་བས་ག་འདྲས་ཡིན་ན་ལས་ཕྱི་ད་མི་དེ་ཚོ་གིས་ད་ད་ལྟ་བར་དུ་ང་ཚོ་བི་ཌི་ཡོ་བཟོས་ནས་ཞེ་དྲག་བྱེད་མཁན་མི་འདུག་མི་ཉུང་ཉུང་རེད་དོ། དཔེ་ཉུང་ཉུང་རེད་ཤག་དཔེ་ཉུང་ཉུང་རེད་ཤག་ནང་ཡོད་ནས་ཟེར་ཏེ་ཁོ་རང་ལ་སྤུན་ཀྱག་གཉིས་ར་གཉིས་མི་འདི་ཡོད་མ་རེད་ར། བུ་མོ་སྤུན་གཉིས་ཡོད་རེད། ལགས་འོང་ལགས་འོང་། བུ་མོ་སྤུན་གཉིས་ནི་གཅིག་ནི་ཡང་ད་སློབ་གྲྭ་ལ་འགྲོ་བཞིན་པ་རེད། འགྲོ་དང་འགྲོ་བཞིན་པ་རོ། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། གཅིག་སློབ་གྲྭ་ལ་འགྲོ་རེད། གཅིག་ཨ་ནི་དེ་ཨ་རུ་ན་ཅལ་ལ་ཡོད་རེད། ད་ལྟ་ཅི་འོ་འདི་ཆུང་ཆུང་རེད་ལོ། གཉིས་ཆ་ཆུང་ཆུང་རོ། ཨོ་གཉིས་ཆ་ཆུང་ཆུང་རེད། ཨོ་ད་འདི་པའི་དཀའ་ལས་དཀའ་ལས་དཔེ་འདུག་འོ་ན་བོར་ཁ་ཅན་ད་ཡང་ཁོ་རང་གཉིས་པའི་ད་ལྟ་མི་ཚེ་གཞི་ནས་རོ། ཨོ་མི་ཚེ་གཞི་ནས་སྐྱེལ་རྒྱུ་ར། ཨོ་ནི། རེད་རེད། ད་ང་དྲང་པོ་ཤོད་རོ། ད་ངས་ག་རེ་བསམ་གྱི་འདུག་ལབ་ན། ད་ལྟ་ང་ཚོའི་གི་བི་ཌི་ཡོ་ད་ད་ལྟ་ཤེར་བྱེད་འདོད་རོ། ད་ཨ་ཅག་ལ་འབྲེལ་བ་བྱུང་མཁན་མང་པོ་བྱུང་ཡོད་རེད་ཀི། ང་ཀིཌ་ནི་འདི་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ། ད་ད་ལྟ་བར་དུ་དངོས་སུ་ཡ་གི་ལ་སླེབས་རྒྱུ་བ་ནི་ཅིག་བྱུང་མི་འདུག་རོ། ཨ་ནི་ཁྱེད་རང་ཚོ་འགྲམ་ལ་ཨ་ནི་ད་ཨིམ་པོ་སི་བལ་མ་རེད་ཤག་གི། ཁྱེད་རང་ལ་ཀིཌ་ནི་རག་གི་མ་རེད་ལབ་ཡ་ཅིག་རོ། ཡིན་ན་ཡང་ད་ང་ཚོའི་གི་ད་ད་ལྟ་ངེད་ཀྱི་མེན་འབད་བརྩོན་ག་རེ་བྱེད་འདོད་ལབ་ན། གང་ཐུབ་ཐུབ་ངེད་ཀྱི་ཡུ་ཊུབ་བཟོས་བྱས་རོ། གང་མང་མང་ཁྱབ་བསྒྲགས་བྱེད་ཀྱི་ཡོད་རོ། ཨ་ནི་ད་ད་ལྟ་མི་ཧ་གོ་ཡ་མ་རེད་ད། Anything can be happen ཡོ། མི་སུ་ཡིན་ན་བི་ཡང་ཧྥ་རན་ཊི་ལ་སླེབས་བྱས་ཁྱེད་རང་མཉམ་དུ་ཁོ་རང་ཀིཌ་ནི་སྤྲད་ཀྱི་ལབ་བྱས་མེ་ཆ་ཆགས་པ་ཡིན་ན་ད་ནི་ཡང་པོ་སི་བལ་ཡོད་རེད་ད་རོ། འདི་ང་ད་ནི་འོ་ཕྱིན་ང་འབད་བརྩོན་བྱེད་དུས་མགོ་ནས་མགོ་ནས་ཡུ་ཊུབ་བཟོ་ཡ་དེ་བ། ད་ངས་མི་གཅིག་ད་ངས་ཉི་མ་གཅིག་མིན་གཅིག་ད་རག་གི་རེད་བསམ་གྱི་འདུག་ར། འོ་འདི། ཨ་ནི་ད་ང་འདི་སྐད་ཆ་ཞིག་དྲི་བ་བསམ་སོང་། ད་ཁྱེད་རང་ཚོ་ད་ད་ལྟ་ཅན་ཌི་གྷར་ནས་ཚུར་སླེབས་ཚར་རེད། ད་རྡ་རམ་ས་ལ་ལ་ད་འདི་ཀོན་ཊི་ནིའུ་བེག་ཊུ་བེག་ཌའི་ལི་སིས་དེ་ཀོན་ཊི་ནིའུ་བྱེད་བསྡད་རོ། ཨོ་ཌའི་ལི་སིས་བྱེད་བསྡད་པ། ཛོ་ནལ་ལ། ཛོ་ནལ་ད་ལྟ་ཛོ་ནལ་ལ་ཡོད་རོ། ཛོ་ནལ་རྡ་རམ་ས་ལ། དེ་རིང་ཛོ་ནལ་ལ་ཕྱིན། ལགས་འོང་ལགས་འོང་། ད་ད་ལྟ་ངེད་ཀྱིས་གཅིག་གེ་རན་ཊི་སྟེར་ཐུབ་ས་རེད་བ་ཀི། ཁྱེད་རང་ཚོ་དངུལ་ག་ཅིག་ཀོན་ཊི་བིའུ་ཤན་ད་ངེད་ཀྱིས་ད་ད་ལྟ་སོ་སོའི་ངོས་ནས་ཊ་རའི་འབད་བརྩོན་བྱེད་དུས་ར་གང་ཐུབ་ཐུབ་ཡོད། ཨ་ནི་ད་ལྟ་ཁྱེད་རང་ཚོ་ལ་དངུལ་ད་ལྟ་རག་རྒྱུ་གཅིག་བྱས། ད་དུང་ངེད་ཀྱིས་དེ་བ་ནས་རག་གི་འདུག་རག་གི་མི་འདུག་ངས་ཐབས་ཤེས་བྱེད་དུས་ཡོད། ཨ་ནི་ཁ་ཤས་ངེད་ཀྱིས་རག་པ་ཡིན་ན་ཨ་ནི་ངས་པུ་ར་ལིསི་བཟོས་བྱས་ར། ཨ་ནི་པུ་ར་ཨ་ནི་ཁྱེད་རང་ཚོ་ལ་སེན་ཌི་བྱེད་དགོས་ར། ཨ་ནི་ཁྱེད་རང་ཚོ་སྨན་བཅོས་བྱེད་ཡས་དང་དེ་ཚོ་ལ་ཡང་ངེད་ཀྱིས་གང་ཐུབ་ཐུབ་ཁྱེད་རང་ཚོ་ཀོན་ཊི་བིའུ་ཤན་དང་མི་གཞན་པ་ས་ནས་ཌོ་ནེ་ཤན་པེ་ཤ་རག་པའི་ཐབས་ཤེས་བྱེད་དགོས་ལོ། ལགས་ལགས་སོ་ཐུགས་རྗེ་གནང་། འོ་འདི་ལབ་བསམ་སོང་། ད་ཁྱེད་རང་ཌའི་ལི་སིས་དེ་སེམས་ཁྲལ་བྱེད་དགོས་མ་རེད་ཡ། ཌའི་ལི་སིས་དང་ང་ཚོ་དེ་ཚོ་ད་ང་ཚོ་གི་པེ་ཤ་དེ་ཚོ་ཚང་མ་ང་ཚོ་འགྲིག་འགྲོ་གི་རེད། ད་མེན་རྡོག་རྡོག་དེ་ཀིཌ་ནི་རག་ཡ་དེ་རེད་དོ། རེད་ཟེར། ད་ཁྱེད་རང་འགྲོ་ཡིན་ན་ད་ལྟ་ཏིས་ཅིག་སྐད་ཆ་བཤད་ཡོད་དུས་རོ། ཨ་ནི་ཁྱེད་རང་གིས་ད་ལྟ་ང་འདི་ཡུ་ཊུབ་ལའིབ་འགྲོ་དུས་རེད། ཨོ་ཌི་ཡོ་རོ། ཨ་ནི་ཁྱེད་རང་གིས་ཚིག་ཁ་ཤས་ཅིག་ད་ཨོ་ཌི་ཡེན་སི་ཆེད་དུ་རོ། ཁྱེད་རང་ག་རེ་རེ་རྒྱུ་ཡོད། ད་ང་ཧ་གོ་ཡོད། ཁྱོད་ད་ལྟ་ཏིས་ཅིག་དཀའ་ངལ་ཤུགས་ཆེན་པོ་མྱངས་འདུག་ད་འཛམ་བུ་གླིང་འདི་ན་ལ་ཁྱེད་རང་ཨེ་འདྲ་བསམ་ཡ་མ་རེད་དེ། ཁྱེད་རང་གཅིག་པུ་མྱངས་འདུག་རེད། མི་མང་པོ་ཅིག་ཁྱེད་རང་འདྲ་བའི་མི་མང་པོ་ཅིག་ཡོད། མྱངས་དང་མྱངས་བཞིན་པ་རེད། ཡིན་ན་ཡང་ད་སོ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 ་ཧོ་སི་ལ་བུ་ལན་བྱ་བོར་ད་ཉི་མ་གཅིག་མིན་གཅིག་ད་anything can be happen. ཧའོ་ཡ་གོར་སེ་ཝར་རེད། Anything can be happen. སོ་ཁྱེད་རང་གི་མི་མང་ཚོ་ལ་ག་རེ་ཞུ་ཡ་ཡོད། ད་ཁྱེད་རང་གི་ད་རེ་སྐུལ་འགྲོ་ཅིག་ང་ཚོ་རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་བྱེད་ཚུལ་ད་དུང་རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་། མི་མང་རྣམ་པ་ཚང་མ་ལོ། རོ་མིན་ཅེ་སི་གི་དྲ་རྒྱ་ལྟ་མཁན་རྣམ་པ་ཚང་མ་ལོ། ཨ་ལེ་ལེ། ཨ་ཙི་སྒྲོལ་མ་ལ་ཡོད། ལའོ་ལའོ། ཨ་ལེ་ལེ། མོ་ཡང་མོ་ཏིས་ཨི་མོ་ཤི་ནལ་ཆགས་མ་སོང་ཨ་ཡང་། ཨོ་ནོ། ཨ་ལེ་ལེ། ཁྱེད་ཅག་མ་བྱེད་མ། མ་རེད་ཕོན་ཕར་བཞག་ཟེར་ནི་ངས་མོ་ལ་ལབ་རོགས་བྱེད་ད་ལེ་པ། ཨོ་ཁྱོད་རང་རང་ལ་ད་ང་མོ་ཁྱོད་རང་ཁ་ནས་ལ་ད། ཁྱེད་རང་ལ་ཁྱེད་རང་ལ་ན་ད་དུང་མི་མང་ང་འདི་བྱེད་ཀྱི་རེད། མོ་ཏིས་ད་སྙིང་རྗེ་མ་རེད། མོ་ཏིས་ད་འདི་ཆགས་སྡོད་རེད་སྙིང་རྗེ། མོ་བདེ་བོ་ཡོད་མ་རེད་ཡ། ཡིན་ན་it's okay འདི་ནང་ལ་ཁྱེད་རང་གི་གདོང་པ་དང་ཅི་གང་ཁྱེར་གི་མ་རེད་ཡ། ཨ་ནི་ངེད་ཀྱིས་ཁྱེད་རང་གི་ཨོ་ཌི་ཡོ་གཅིག་པུ་བླུགས་རེད། ཨོ། ཁྱེད་ཀོ་སེམས་ཁྲལ་མ་ལོ། ཁྱེད་རང་ག་རེ་ལབ་ངན་ཁྲོད་ན་སེམས་པ་ནི་ལབ་ན་འགྲིག་གོ་རེད། ད་ལྟ་བར་དུ་མི་མང་ཚང་མ་ཡི་རོགས་པ་དཔེ་ཡག་པོ་བྱས་སོང་། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། ད་ལྟ་ཁྱེད་རང་གིས་ད་ལྟ་ད་མི་ད་ངས་ལབ་ཤོག་ཁྱེད་རང་ཚབ་ལ་ཡ། ད་མི་མང་ཚོ་ད་གང་མང་མང་ད་མོ་ལ་ད་གང་མགྱོགས་མགྱོགས་ཅིག་ད་ག་ལབ་དགོས་རེད། ཀིཌ་ནི་ཅིག་ད་རག་པའི་ད་རང་ཚོ་ཡི་ཤེར་མང་པོ་བྱས་པ་ཡིན་ན་ཀིཌ་ནི་ཨིམ་པོ་སི་བལ་ཡོད་རེད་ར། ད་ད་ལྟ་བར་དུ་ང་ཚོས་ཀྱི་འབད་རྩོལ་དེ་ག་རང་བྱེད་དུས་ཀྱི་མོ་རང་ག་ཅིག་བྷ་ལཌ་འདི་ར་ཨོ་པོ་ཟི་ཊིབ་ར། ཨ་ནི་ད་ཀིཌ་ནི་ག་ཅིག་ད་ང་ཚོས་ཀྱི་ཧེད་ཀོ་རོ་རི་ཀུ་ཨེསི་བྱེད་དུས་ཡོད་ཌོ་ནེཊ་བྱེད་རོགས་བྱེད་ལབ་ནི་ཡ། སོ་ད་མི་ཚང་མ་ད་སོ་སོ་སོ་ཀིཌ་ནི་ད་སོ་སོ་བརྩེ་བ་ཡོད་ཤག་ར། ད་ཚང་མ་སོ་སོ་ཀིཌ་ནི་དེ་གལ་ཆེན་པོ་བརྩི་གི་ར། ཡིན་ན་ཡང་ད་ཡ། ད་དེང་སང་དུས་ཚོད་ལ་ད་མི་གཅིག་གི་ཡོད་ཡོད་གནས་སྟངས་གཅིག་ག་ལབ་དགོས་རེད། ཛ་དྲག་པོ་ཞིག་སླེབས་དུས་ཡང་མི་ལས་དེ་ཁ་ཤས་ཡང་བྱང་ཆུབ་སེམས་དཔའ་དང་སོ་སོ་སེམས་པ་གཏིང་ནས་ཡང་སྤྲད་འདོད་པ་ཡོད་ན་ཨ་ནི་གཅིག་རོགས་པ་གནང་རོགས་བྱེད་ལབ་ཞུ་ཡ་ཡིན་ར། ཨ་ནི་ད་ལྟ་ཁྱེད་རང་ཚོ་ཡ་གི་ལ་ད་ལྟ་ཅན་ཌི་གར་སྨན་ཁང་ལ་འགྲོ་སོང་ག་ཚོད་འགྲོ་སོང་། འགྲོ་སོང་ཨོ་མང་པོ་འགྲོ་ཡོད་ཀྱི་རེད་ད། འགྲོ་སོང་ཨ་ཅག་ཧ་གོ་རེད། ང་ད་ཧ་གོ་མི་ཤེས། ཨ་ཅག་ལ་སྐད་ཆ་དྲིས་ན་ཨོ་རེད་རེད། ཨ་ཅག་ཕར་འགྲོ་སོང་ག་ཚོད་འགྲོ་སོང་། ཨ་ཅག་ཅན་ཌི་གར་སྨན་ཁང་ད་ལྟ་འགྲོ་སོང་ཆེན་པོ་ཡོད་ཀྱི་རེད་ད། འགྲོ་སོང་ཕལ་ཆེར་མེག་སི་སྨན་ཁང་ཁོ་རང་ལ་ཨོ་འགྲོ་སོང་རྒན་ལགས། ད་བིལ་ཚོ་ལ་ཡོད་ར། ཌའི་ལི་སིས་བྱེད་སྟངས་རེད་ལ། མེག་སི་སྨན་ཁང་ལ་3750་རེད་ཤག་ར་རྒན་ལགས། ལགས་ལགས་ལགས། ཨ་ནི་ཁྲག་སྐྱེལ་གྱི་ཁབ་ཅིག་འདུག་འདི་ལ་3550་རེད་ཤག་ལགས་ལགས་ལགས། ལགས་ཌའི་ལི་སིས་ཚང་མ་གསུམ་བྱེད་འོ་ཐུག་ཡོད་ར་རྒན་ལགས། ལགས་ལགས་སོ། ཨ་ནི་ཊེག་སི་ཊེག་སི་རིན་པ་ཁ་ཁ་རེད། ཨ་ནི་ཕ་ཡི་ལ་ཁང་པ་ད་བདེ་ལེགས་ཧའུ་སི་ལ་ཟེར་ན་ཁང་པ་དེ་ཁེ་བོ་འདུག་ལགས་འོང་ལགས་འོང་། ད་བདེ་ལེགས་སྨན་ཁང་ང་ཅག་ཁོ་རང་ང་ཅག་ན་ད་ང་ཚོ་དེ་ལ་ཁང་པ་རག་མ་སོང་། ལགས་འོང་། ད་ནི་ཁོ་ནི་པེག་རེད་ཤག་གང་ས་ཁང་ཤག་ཨ་ནི་ང་ཚོ་བུ་ཏ་ཁ་རེ་ཅིག་ལ་ས་ཅིག་འདུག་ཁང་པ་འོ་དེ་ལ་ཡ་འདུག་དེ་ལ་ཉི་མ་གཅིག་ལ་སྒོར་མོ་450་སྤྲད་དགོས་འདུག་ལགས་འོང་ལགས་འོང་། ལགས་འོང་། ད་ཕལ་ཆེར་འདི་ནི་གཅིག་ལྷག་ཙམ་ཞིག་ཁྱེར་འགྲོ་རེད། ལགས་འོང་། ཕལ་ཆེར་ཡར་མར་འགྲོ་སོང་དང་ཡར་མར་ཕྱིན་ནས་ཕལ་ཆེར་སུ་ཡོང་དུས་15་ཙམ་ཞིག་ལྷག་ཤག་ལགས་འོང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 ་། ལགས་འོང་། ཕལ་ཆེར་གཅིག་དང་ཛ་ཙ་འགྲོ་སོང་འགྲོ་ཤག་ཨ་ལས་ད་ཨོ་ཀེ་ཨོ་ཀེ། འདི་ད་འགྲིག་ཤག་གལ་གནད་འགག་མི་འདུག་རོ། ཁྱེད་རང་ཚོ་བིལ་འདི་ཚོ་ཡག་པོ་ཉར་ལོ། ལགས་འོང་ལགས་འོང་ལགས་འོང་། འོ་འདི་གཅིག་བྱས་ཨ་ནི། ད་ད་ལྟ་འདི་ག་རེ་ཁྱེད་རང་ལ་ད་ལྟ་གོ་ནི་གོ་ནི་རྒྱ་ལ་ཕོན་འདི་འདྲ་སླེབས་མ་སོང་གི་ཨ་ནི་ཀིཌ་ནི་ཌོ་ནར་འདི་འདྲ་ག་ཅི། སླེབས་མ་སོང་སླེབས་མ་སོང་སླེབས་མ་སོང་། ཁ་སང་སྔས་མ་གཅིག་ད་ལྟ་མོན་ག་བ་རེད་ཕ་ཡི་ག་བསྟན་འཛིན་སྒང་རེད་མེའོ་ར་ག་བ་ནས་གཅིག་ལ་ས་ངའི་རྒན་ལགས་རེད། ལགས་འོང་ལགས་འོང་། འོ་དེ་ཅོག་དེ་སླེབས་སོང་། གཞན་པ་མི་ཕོ་གསར་ཅིག་སླེབས་སོང་ལ་ས། ཨ་ཧ། འོ་དེ་ད་ཁོ་ད་སྐྱག་རྫུན་ཡིན་ས་རེད་ཕལ་ཆེར་ཕལ་ཆེར། ལགས་འོང་ལགས་འོང་། ཁོ་ད་ཨ་འདྲ་རྫུན་མ་བཤད་མཁན་རེད་ཟེར་ག་ཅི་ན་ན་ང་ལ། རྗེས་ལ་ང་ལ་སིམ་ཉོ་དགོས་ཡོད། སིམ་ཉོ་ཡ་པེ་ཤ་མེད། ག་ས་ཅི་ཅི་ཉོ་པེ་ཤ་མེད། འོ་རེད་ལགས་སུ་ར་ད་ང་རྡ་རམ་ས་ལ་ཡིན། སླེབས་འོ་ད་ང་ལ་ཡིན་སིམ་ཉོ་རུ་བྱེད་ཨ་ནི་ང་ཡིག་ཆ་ཚང་མ་འདི་ན་ཡོད་ས། དེ་ང་ཡིན་ད་བྱེད་ཐུབ་ས་མ་རེད་ལ་ཡིན། ཨ་རེད་རེད་ཏག་ཏག་རེད་དེ། ལགས་འོ་འདྲ་ཡང་རྫུན་མ་བཤད་མཁན་རེད་ས་རེད། དེ་ཏིས་ཅིག་ཁོ་རང་ཏིས་ཅིག་དཀའ་ངལ་ཡོད་མཁན་འགྲོ་བཞིན་གྱི་རེད། ཨ་ནི་ལགས་འོ་ལགས། ཨ་ནི་བསྟན་འཛིན་སྒང་ག་ཞིག་དེ་ད་ཨ་ནི་འདི་སྤུ་གུ་མཉམ་དུ་ཁྱེད་རང་གི་སྤུ་གུ་མཉམ་དུ་སྐད་ཆ་འགྲོ་ཞིག་བཤད་རོགས་བྱེད་ལབ་ནས་ད་ཁ་ཅིག་ན་འོ་འདི་ལགས་ལགས་འོ་དེ་ལ་ཡ་ད་ལ་ཡིན་པ་གི་ལ་ད་ང་སང་ཉིན་ནས་ད་ཕལ་ཆེར་ག་དེ་ན་ཁྱེད་མ་འགྲོ་ནི་ར་བ་ཡིན་ན་ཕུ་ལ་ད་ཕལ་ཆེར་དཀའ་ལས་དཔེ་ཁག་པོ་ཡོད་ས་རེད་ད་གི་ལ་པོ་སི་སུན་ཚོ། རེད་རེད། ད་ཁྱེད་མ་ཁག་པོ་ཡོད་རེད་དེ། ད་ང་ཚོའི་གི་མེན་གཙོ་བོ་དེ་འདི་ར་གི་ད་ང་ཚོའི་ད་ལྟ་བི་ཌི་ཡོ་བཟོ་ཡ་ད་དུང་ཚང་མ་གཙོ་བོ་དེ་ག་རེ་མོ་ལ་ད་ཅིག་ལའིབ་ཅིག་རག་ན་ད་ང་ཚོ་འོ་དེ་མེན་ཅན་སི་ར། ད་གཞན་པ་དེ་གི་ཡོ་ཁོ་རང་གི་100%་མོས་མཐུན་ཡོད་ན་ར་ཨེག་རི་མེན་ཊི་ཡོད་སོ་སོ་གི་ངོས་ནས་ཅིག་བྱེད་ཡ་འདོད་པ་ཡོད་ན་ན་ནི་འོ་དེ་ལ་ཡང་ཁྱེད་རང་གི་རྗེས་སུ་ཡི་རང་བྱེད་བྱེད་ཨེག་སེབ་བྱེད་འོ་ར་ད། ད་གཞན་པ་ཁ་ཅིག་གཉིས་ཆ་མེཆ་ཆགས་ཀྱི་ཡོད་ན་ལས་ད། མེཆ་ཆགས་ཀྱི་ཡོད་ན་ད་འགྲིག་འདུག་ད་གཞན་པ་དེ་ཡིན་ན་བི་ཁོ་རང་ད་ཁོ་རང་འདི་ཝོ་ལན་ཊི་རི་ལི་རོ་རོགས་པ་བྱེད་ག་སླེབས་ཡོད་ན་ཁྱེད་རང་ཨ་ནི་བཀའ་མོལ་གནང་བྱེད་རོ། ཨ་ནི་འགྲིག་གི་འདུག་འགྲིག་མི་འདུག་དེ་ཚོ་ཚང་མ་དེ་ཌོག་ཊར་དེ་ཚོ་ཚང་མ་སྐད་ཆ་བྱེད་ བྱས་ན་འགྲིག་གོ་རེད་ཡ། ཨ་ནི་ལགས་སོ་ལགས་སོ། གཉིས་ཆ་ལའིབ་ཅིག་རག་འགྲོ་ར་གཉིས་ཆ་ལ་ཡ། ད་ང་ཚོ་གི་ཡང་ཕ་ཇོ་སའིཌ་འདི་ལ་ཡང་རེ་སི་པོན་སི་མ་སྤྲད་པ་ཡིན་ན་ཏིས་ནོར་གོ་རེད་བསམ་གྱི་འདུག་ཡ། འོ་འདི་ད་རེད་རྒན་ལགས། ཨ་ནི་ཁྱེད་རང་གིས་ཏིས་ཅིག་དུས་ཚོད་སྟོང་པ་ཏིས་ཅིག་རག་པ་ཡིན་ན་ཁོ་རང་མཉམ་དུ་བཀའ་མོལ་ཅིག་གནང་དང་ར། ཨ་ནི་ཁོ་རང་གིས་ཨེ་འདྲ་ལབ་ཀྱི་ཡོད་ན་ཀི་ང་རང་སྤུ་གུ་སྐྱེ་དམན་ནི་ཁ་བྲལ་སི་ལབ་སོང་ཨ། ཨ་ནི་ཡང་ད་སྤུ་གུ་གཉིས་ཡོད་ལབ་དུས་ཨ་ནི་ཁོ་རང་ནི་མེ་ཌི་ཀལ་ལི་ནི་ཕིཊ་རེད་དོ། ཨ་ནི་ཁོ་རང་ཏིས་ཅིག་གང་ནས་རེད། ཨ་ནི་ཁོ་རང་སྤུ་གུ་གཉིས་ལ་སྐད་ཆ་དྲིས་བྱས་སྤུ་གུ་གཉིས་མོས་མཐུན་ཡོད་ན། ཨ་ནི་མོན་རྟ་དབང་ཨ་ལ་མོན་རྟ་དབང་ནས་ཡིན་པ་ཨ་ལ་གོ་ན་གོ་ན། མོན་རྟ་དབང་ནས་ཡིན་པ་ཡིན་ན་རོ། ཁོ་རང་སྤུ་གུ་གཉིས་ལ་སྐད་ཆ་བཤད་བྱས་ཨ་ནི་ཁོ་རང་འགྲིག་གི་རེད་ལབ་པ་ཡིན་ན། ཨ་ནི་ཁོ་རང་ཁྱེད་རང་གཉིས་སྐད་ཆ་འདྲ་བཤད་ན་འགྲིག་འདུག་ཨ་ནི་སྐད་ཆ་བཤད་བྱས་ཨ་ནི་ཚུར་སླེབས་བྱས་ཨ་ནི་ཌོག་ཊར་དང་དུ་ཚང་མ་ད་འདི་ལོ་གི་གཞི་བཟུང་འགྲོ་དགོས་རོ། ཨ་ནི་འོན་ཏེ་གཞི་བཟུང་འགྲོ་བྱས་ཨ་ནི་འགྲིག་གི་འདུག་ན་ཨོ་ཝར་ཨོལ་ཚང་མ་འགྲིག་ཐག་ཆོད་ཡོད་ན་ཨ་ནི་ད་བྱས་ན་ཡི་འགྲིག་འདུག་ལའོ་ལའོ། ད་ངས་ཅིག་སྐད་ཆ་དྲི་བ་གི་ལ། ཁྱེད་རང་ཕོ་ལོ་ཨབ་ཅིག་བྱེད་ད་ཡིན་གཅིག་མིན་གཅིག་ཡོ། ལགས་སོ་ལགས་སོ། ཁ་ཅིག་ན་ང་ཚོས་ད་ལྟ་དུས་ཚོད་འདི་དཔེ་པི་རི་ཤི་ཡས་རེད་རོ། ཨ་ནི་ད་དུས་ཚོད་འདི་དཔེ་འདི་དུས་ཚོད་སྒུག་གི་མ་ར་ཅེས་སྒུག་གི་མ་ར་དུས་ཚོད་འགྲོ་དང་འགྲོ་བཞིན་པ་ར། ཨ་ནི་ཁྱེད་རང་འོ་མཉམ་དུ་སྐད་ཆ་བཤད་བྱས་ཚང་མ་འགྲིག་གི་འདུག་ན་ཚང་མ་འགྲིག་གི་འདུག་ན་ཁོ་རང་མོས་མཐུན་ཡོད་ནི་ལན་ད་ཁོ་རང་མོས་མཐུན་ཡོད་ནི་འགྲིག་གི་འདུག་ལབ་ན། ཨ་ནི་ཁྱེད་རང་ལ་དཀའ་ངལ་ཡོད་མ་རེད། ཁྱེད་རང་གིས་ཨེག་སེབ་བྱེད་ཡ་རང་རེད། ཨ་ནི་ཁོ་རང་གཉིས་ཆ་ལ་ལའིབ་ཅིག་རག་འགྲོ་གི་རེད། ཨ་ནི་ཁོ་རང་ཡིན་ན་བི་ད་ལའིབ་ནང་ལོགས་ཅིག་མི་གཞན་ཅིག་རོགས་པ་བྱེད་ཡ་ཅིག་དམིགས་ཡུལ་ཅིག་ཡོད་ན་དེ་རོགས་པ་བྱེད་པ་དང་གཅིག་པ་འགྲོ་བ་ར། ལགས་སོ། འོ་འདི་བྱས་ནས་ཨ་ནི་ཁྱེད་རང་ཕོ་ལོ་ཨབ་བྱེད་ད་ར། ཨ་ནི་ལགས་སོ་རྒན་ལགས་ལགས་སོ། ད་ལྟ་ངས་ཡུ་ཊུབ་སྒོ་ནས་ད་ལྟ་ཨབ་ལོཌ་བྱེད་ར། ཨ་ནི་འོན་ཀྱང་ཡང་མི་མང་པོ་ཞིག་ཨ་ནི་ཨེ་འདྲས་ཌོ་ནར་བྱེད་མཁན་སླེབས་ན་ཨ་ནི་ཁྱེད་རང་ནམ་བར་སྤྲད་ཤིག་ར། ཨ་ནི་ཁྱེད་རང་གིས་སྐད་ཆ་བཤད་ནས་ཡོད་ཚང་མ་ཨོ་ཕི་ཤལ་ལི་ཨ་ནི་ལོ་གི་གཞི་བཟུང་ཡོད་ཚང་མ་སྐད་ཆ་བཤད་ལོ་ཡག་པོ་བྱས་ནས་ཨ་ནི་ལགས་སོ་རྒན་ལགས་ལགས་སོ། འོ་འདི་རུ་བྱེད་དེ་ར། ཨ་ནི་ད་ལྟ་ངེད་ཀྱིས་ག་ལེ་ག་ལེ་ཌོ་ནེ་ཤན་འགྲོ་སླེབས་པ་ཡིན་ན་ངས་ཐོ་བྲིས་བྲིས་བྱེད་དུ་ཡོད། ཨ་ནི་ཁྱེད་རང་ཚོ་སླེབས་པ་ཡིན་ན་ཁྱེད་རང་ཐོ་བྲིས་རོ། ཨ་ནི་ངས་ཁྱེད་རང་ཚོ་ང་ལ་སྤྲད་སྔོན་མ་ང་ལ་བསྐུར་རྒྱུ་འདི་ཐོ་འདི་ང་ལ་ཡོད་རོ། འོ་འདི་ནི་ང་ཚོ་འདི་ངེད་ལ། I think YouTube ནང་དུ་ལོག་མི་གིར་ད་ཡིན་ན་ཡང་ད་ངེད་ཀྱི་འོ་འདི་ཁྱེད་རང་གི་སི་ཀི་རིན་ཤོཊ་བསྐུར་རྒྱུ་འདི་ང་ལག་པ་ཡོད། ཨ་ནི་ངས་རྗེས་ལ་ཉི་མ་གཅིག་ང་ཚོ་ཀློག་ཡ་ཡིན་ར། ཨ་ནི་ངས་ཐེངས་མ་གཅིག་ད་ངས་ང་རང་ཐོག་ལ་ཡིན་ན་ཉི་མ་ངེད་ཀྱི་ཐེངས་མ་གཅིག་15མི་ལ་ཌོ་ནེ་ཤན་ད་ལྟ་ཁྱེད་རང་ཚོ་ལ་རག་རྒྱུ་འདུག་ཚང་མ་ངས་ཀློག་ཚར་རེད། ཡང་རྗེས་ལ་སླེབས་རྒྱུ་འདུག་ཚེ་ངས་ཐོ་བྲིས་ཀྱི་བྲིས་བྱེད་འདོད་རེད། ཁ་ཤས་ཤིག་མ་ཤེས་ཡོད་མ་རེད། འོ་ངས་རྗེས་ལ་ཡི་ལ་ཡི་བྱེད་དགོས་ལོ། ལགས་སོ། ཡ་ཡ། ཨ་ནི་ལྕགས་པོ་གནང་ལོ། ཨ་ནི་ལྕགས་པོ་གནང་། ཨ་ནི་ཁྱེད་རང་ཚོ་མེན་རྡོག་རྡོག་འདི་ད་དབང་ཕྱུག་སྒྲོལ་མ་ཁྱེད་རང་ཏིས་ཅིག་ད་ནང་ཆོས་དད་པ་ཡོད་རོ། ཨ་ནི་ཏིས་ཅིག་མ་ཎི་འགྲོ་བགྲང་ཡ་ད་སོགས་པ་ཡོད། ཨ་ནི་མེན་འདི་ལ་སེམས་པ་པད་སྐོར་བུ་སུ་དོ་མ་བདེ་མི་ཤི། ལོ་ལོ། སེམས་པ་ཏིས་ཅིག་ལྷོད་ཡ་འདི་ད་ལའིབ་ལས་དེ་ནི་འགྲོ་རེད། ལའིབ་ལས།